Hello. Subscribe to my channel and like, friends. So hello everyone, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. And ད་རེས་གེམ་པཱརཊ་2་དེ་ད་རེས་བཟོས་ཡིན་ར། ཨ་ནི་གེམ་དེ་ག་ལབ་ན་ལྕགས་ཀྲིན་སྒང་ལ་མིག་བཙུམ་ར། བྷ་ལའིན་ཕོལ་ཌི་བྱས་ནས་གཞུ་ཡ་རེད་ཡོད། ཏག་ཏག་ར། ཨ་ནི་མི་རེ་རེ་རེ་མི་བཞི་ཡོད་འགྲོ་ར་ཡོད། གཅིག་གཉིས་གསུམ་བཞི། མི་བཞི་ཡོད་རེད། ཨོ་འགྲིག་གོ། མི་བཞི་ཡོད་ར། ཨ་ནི་དུས་ཚོད་བཀག་ཡ་ར། དུས་ཚོད། གལ་སྲིད་ཊའིམ་32་ལ་བྱེད་ཐུབ་ནས་དུས་ཚོད་ཡོད། ཊའིམ་32་བྱེད་ཐུབ་ནས་འོ་འདི་ཐོབ་གོ་རེད། གལ་སྲིད་ཐོབ་མཁན་དེ་ལ་ག་ཡར་རྔན་པ་ཡོད་ལབ་ན་ཀེག་རག་ཡོད། ཀེག་རྔན་པ་ཀེག་རག་གོ་རེད། ཨོ་ཁེ། ཀེག་སྟོན་བཞག་རེད་རྣམ་པ་ཚོ། ཨ་ནི་ཀེག་སྟོན་འོ་ར་ཀེག་ཨོ་ཁེ། Without time waste. ད་ལྟ་ཆར་པ་རྒྱག་ས་ར། ཏིང་ངེ་ནས་འོ་མགྱོགས་མགྱོགས་ཆར་པ་ཆེ་བ་དང་ས་འོ་ར་བཟོས་བཞག་ཡ་ཡིན། Let's go. Let's start now. ཨོ་ཁེ། ད་དེ་ཊའིམ་སི་ཊར་བྱས་ཡིན་ད་ཏིས་ཅིག་ལ། ཨོ་ཁེ། ད་པཱ་ལགས་རེ་ཌི་བྱེད་དང་པོ། ཨོ་ཁེ། སྐོར་ར་རྒྱབ། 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 ཨོ་ཁེ། ད་འགྲིག་གོ། ད་འགྲིག་ད་འགྲིག་འགྲིག་གོ། ཨོ་ཁེ། ཊའིམ་སི་ཊར། སི་ཊར་བྱེད། སི་ཊར། ཡ་ད་ཤོག་ཨོ་ཁེ། ད་པཱ་ལགས། 哎呦我的妈！ ཚུར་ཤོག་ཚུར་ཤོག་པཱ་ལགས་མིག་ལ་ཁྱད་ཁྱད་ས་རེད་ད། ཨོ་ད་བསམ་བློ་བཏང་པཱ་ལགས་ག་པར་སླེབས་ད། བསམ་བློ་བཏང་ཧ་འོ་ཡ་ག་པར་རེད་ད། ཤིང་ཏོག་དེ་ག་པར་ལ་ད། སྐར་མ་ཡོད་ད་པཱ་ལགས། སྐར་མ་འགྲོ་གི་རེད་ད། སེ་ཀེན་ཌི་འགྲོ་གི་རེད་ད། མགྱོགས་མགྱོགས་མ་བྱེད་ན། ག་པར་ཡོད་ཧ་གོ་ཡ། འོ་དེ་འོ་དེ་འོ་དེ་འོ་དེ། ཏག་ཏག་པཱ་ལགས་ཏག་ཏག་སླེབས། ཏག་ཏག་སླེབས། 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 དེ་ཌའི་རེག་ཤན་དེ་ག་ར་ཏག་ཏག་སླེབས། ཏག་ཏག་སླེབས། 哎呦我的妈！ ཡ་ད། མི་འདུག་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 ཡ་ཡ། རོ་སི་མེ་ཏོག་མ་གོ་མ་ཤེས། ག་ ག་རི་ག་རི་བཏང་ག་འགྲོ་ཡ་ཡིན། སྐར་མ་1་འགྲོ་ཚར་ཤག་སྐར་མ་1་འགྲོ་ཚར་ཤག་ག་རི་བཏང་ག་འགྲོ། སྐར་མ་1་འགྲོ་ཚར་ཤག་ལྕགས་ཀྲིན་ཕར་ཡོད་རེད་དེ། པཱ་ལགས་བདེ་བ་བདེ་ཞིག་དེ། པཱ་ལགས་ཕ་ཆུ་སོ་ཡོད་ར་འགྲོ་འདུག་ད་ད་ལ། ལྕགས་ཀྲིན་ཕ་གི་ཡོད་ར། ཡ་གི་ཡ་པཱ་ལགས་ཡ། ཤི་ད། ཡ་མ་ཤི་ད། ད་ཅི་གྲངས་ཀ་ཞུ་ག་ཅི་ཁ་ག་དེ་ག་རི་ས་འགྲོ་ཡ་མེད། པཱ་ལགས་ཧ་གོ་ཞིག་ད་བསམ་བློ་བཏང་ད་ས་ཆ་ག་པར་སླེབས་འདུག་ཨོ་ས་ཆ་ག་པར་སླེབས་བསམ་བློ་བཏང་ད། ད་འདི་ག་པར་རེད་ད། ས་ཆ་འདི་ག་པར་རེད། ཧ་གོ་ཡོད་ར་སོ་སོ་ན། ལྕགས་ཀྲིན་ག་པར་ཡ་ས་ཆ། པཱ་ལགས་ཁྱེད་རང་ག་པར་ལ་སླེབས་འདུག་ས་ཆ། མེ་ཏོག་འདི་ས་ཆ་ག་པར་ལ་ཡོད་རེད། ཤིང་སྡོང་ས་ཆ་ག་པར་ལ་ཡོད་རེད། འོ་དེ་ཧ་གོ་ཞིག་དེ་ག་རང་གཅིག་ཡོད་ས་རེད། དེ་ག་རང་ཅིག་པཱ་ལགས་ལ་དེ་ག་རང་གཅིག་ཡོད་ས་རེད། དྲི་མ་གཅིག་ཁ་གི་ཡོད་ས་རེད། ཕ་གི་མེ་ཏོག་ཆུ་རང་བླུགས་དེ་གོ་ར། འོ་དེ་ཕར་རང་ཕར་རང་རེད་ཤག་ཡ། ཌའི་རེག་ཤན་པུ་ར་ཕར་རང་རེད་ཤག་མེ་ཏོག་ལ་ཆུ་རང་བླུགས་དེ་འོ་ར། ད་འོ་དེ་གི་དྲི་མ་ཁ་གི་ཡོད་ས་ར། ཕར་རང་འགྲོ་དེ་ག་དུས་ནས། ད་ད་དེ་ག་རང་འདུག་ད་ད་དེ་ག་རང་སྐོར་ར་རྒྱག་ནས་དེ་ག་རང་སླེབས་ས་ཆ། རང་ཅག་དེ་ད་ཧ་གོ་ད་ཧ་གོ་ད་དེ་ག་རང་བྱས་རེད། རོ་བྱས་རེད། རོ་རོ་རོ་བྱས་རེད་ད། ཁང་པ་ནང་འགྲོ་ཡིན་པས། ཨ་ལ་ཡ་ད་ཡ། ངས་གཅིག་སྟོན་ད། ཨོ། ཨོ་ཁེ། ད་ཁ་ཐུག་རྒྱུག་ད་རྒྱུག་ཁ་ཐུག་རྒྱུག་ད་ཁ་ཐུག་རྒྱུག་ད་རྒྱུག་ད་རྒྱུག་ང་ཨུལ་ཊ་ཤ་ཡོད་ཤག་ཨུལ་ཊ་ཤ་ཡོད་ཤག་ང་ཨུལ་ཊ་ཤ་ཡོད་ཤག་ཨུལ་ཊ་ཤ་ཡོད་ཤག་སྐོར་གསུམ་ཏག་ཏག་རྒྱག་སོང་། སླེབས་རོགས་འདུག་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 སྐར་མ་ག་ཚོད་འགོར་རེད། སྐར་མ་ག་ཚོད་བཀག་ཐུབ་ན་བཀག་ཡ་རེད། ད་ག་ག་ལཱསི་ལ་དེ་ལྕགས་ཀྲིན་ལ་ཁེལ་ན་ཨ་ནི་བཀག་ཡ་རེད། ཨོ། སྐར་མ་3་དང་། སྐར་མ་3་དང་29། དེ་དེ་དེ་འདྲ། སྐར་མ་3་དང་29། སྐར་མ་3་དང་29། ད་ཨ་མ་རེད་བྱས། པཱ་ལགས་སྐར་མ་3་དང་སྐར་མ་གཉིས། སྐར་མ་3་དང་ཡ་སེ་ཀེན་29་འགོར་སོང་ར། ད་ཨ་མ་སི་ཊར་རེད་ད། ཨོ་ཁེ། ཊརན་ཊརན་ཊརན། ཨོ་ཁེ། ད་ཨེ་ནི་མང་མ་བྱེད། ཨེ་ནི་མང་མ་བྱེད། ག་ཡེ་མ་རེད། ག་ཡེ་མ་རེད། དེ་འདྲ་ཡོད་མ་རེད། ཡ་ཡ། ཨོ་ཁེ། ག་གཏོང་གོ་མ་རེད། གཏོང་གོ་མ་རེད། ཡ་ཆེ་ད་མ་རྒྱུ། རྒྱུ་རྒྱུ་རྒྱུ་རྒྱུ། ག་ཡེ་མ་རེད། ག་ཡེ་མ་རེད། Let's go. One, two, three. Okay, time start བྱས་ད། Okay. དེ་དེ་དེ། དེ་དེ་ཁག་པོ་ཅིག་མ་ལ་ལོ་པ་ལ། ཌའི་རེག་ཤན་མ་སྟོན་ཨ། དེ་དེ་དེ་དེ། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ལྕགས་ཀྲིན་བསམ་ལེ་རོ། ལེ་རོ་ལེ་རོ་ལེ་རོ། ད་མ་ཁ་ཐུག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 ་ཤོག་ཁ་ཐུག་ཤོག་ཁ་ཐུག་ཡ་ཁ་ཐུག་ཤོག་ཁ་ཐུག་ཤོག་ཚུར་རའིཊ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 ། ཕ་ཆེ་སེ་ལ་ཕ་ཆེ་སེ་ལ། འོ་དེ་འོ་དེ་ག་ར་ཌའི་རེག་ཤན་ཤོག་ཨ་མ། ཌའི་རེག་ཤན་ཤོག་དེ་ག་ར་ཤོག་དེ་ག་ར་ཤོག་ཡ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 ་ཤོག་པོ། ཀ་ཀ་སེ་ཀེན་ཀ་ཀ་ཡིན་པས། ཨོ་ཁེ། ཀ་ཚོ་ཤ་ཁ་ཟེ། ཨ་མ་མགྱོགས་པོ་ཞིག་བཟོས། ཨ་མ་ཡི་ནུ་སྐར་མ་1་ཡོད་འགྲོ་མ་ཟ་མ། ཏར་གེ་འདྲེ་མགྱོགས་པོ་བཟོས་ད། ཡ་གྲུང་པོ་དེ་སྐོར་ར་རྒྱག་དུས་བ་ལ་ཡ་འདི་བྱས་ག་རེ། སེ་ཀེན་36་ནང་ལོགས་ལ་ཨ་མ་གི་དེ་གོལ་ཀམ་པི་ལིཊ་བྱས་སོ་ཨ་མ་ང་ཅི། ད་རེས་ད་མོ་ནོ་ར་གེམ་རྟག་པ་ཐོབ་འདུག་ད་ང་སྐོར་ར་ཡག་པོ་བྱེད་རྒྱ་ཆོད་ཡ་ད་མོ། མིག་གི་བ་ཡག་པོ་བྱེད་འདི་བྱེད་མ་ཤེས། བྷ་ལའིན་ཕོལ་ཌི་ཡག་པོ་བྱེད་མ་ཤེས། ཨོ་བྷ་ལའིན་ཕོལ་ཌི་ཡག་པོ་བྱེད་མ་ཤེས། ཨོ་དེ་སྐོར་ངས་སྐོར་ར་ཡག་པོ་རྒྱག་མོ། ད་ལྟ་གེམ་ད་ཡ་ཤིང་ཁྲ་ད་ཉུང་མ་ཁྲ་ད་མ་མོ། ཡ་ཉུང་མ་ཡ། ད་ཊའིམ་འདི་སི་ཊར་ཊི་བྱེད་ལ་ན་སི་ཊར་ཊི་བྱེད་ལ། ཏིས་ཀ་ལ། ཨོ་ད་ཏིས་ཀ་སྐོར་ར་རྒྱག་ཨ་མ་སྐོར་ར་རྒྱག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 ་རའིཊ་ལེཕ་རའིཊ་ལེཕ་སྐོར་ར་རྒྱག་རའིཊ་ལེཕ། ཨོ་ད་ད་འདི་ཧ་འདི་ཧ་འདི་ཨ་མ་ཨ་མ་ད་70་སེན། ད་70་སེན། 70་སེན། ད་70་སེན། ད་འདི་སེན་ཨ་མ་ཨ་མ་ད་ཨུལ་ཊ་ཨུལ་ཊ། ཨ་མ་ཨུལ་ཊ་ཨུལ་ཊ་ཨ་མ་ཨུལ་ཊ། ཨུལ་ཊ་ཨ་མ་ཨུལ་ཊ། ཨོ་ད་རེད། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། ཨ་ཁ་ཏུ་སི་ཊྲེཊ་སི་ཊྲེཊ་སི་ཊྲེཊ་ཤོ་ད། སི་ཊྲེཊ། ཨོ་ཤོ། ཤོ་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 ཤོ། སི་ཊྲེཊ། ཤོ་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 ཤོ། ཤོ་ད་ཁ་ཏུ་ཤོ་ད། ག་མ་རིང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 ་མ་ཤོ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 ། ཤོ་ད་ཁ་ཏུ་ལི་དུ་ཁ་ཏུ་ལི་དུ། ལི་དུ། ཌའི་རེག་ཤན་སྟོན་སྐོར་ད་ངེད་ཀྱི། ལི་དུ། ལི་དུ། ལི་དུ་ལི་དུ། འོ་དེ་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 འོ་དེ། འོ་དེ་གཉིས་པ་དེ་རེད། གཉིས་པ་དེ་རེད་ཚེ་རིང་བ། ཤོ་ཤོ་ཤོ་ཤོ། ཤོ་ཤོ་ཤོ། ཤོ་ཤོ། ཨ་དེ་སའིན་འདི་ཨ་སྤྱང་པོ་དུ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 ་ག་བ་ལ་ལེན་གི་དུ། ཨོ་ཁེ་ཨོ་ཁེ། ཨོ་ཁེ་ཨོ་ཁེ། ཨོ་ཁེ། ཨོ་ཁེ། སྐད་གོས་ཁ་ཤས་སྐད་གོས་སྐད་གོས། ཚེ་ཚེ་དེ། ཚེ་ཚེ་སྐད། སྐད་གོས་སྐད་གོས་དེ་ཤོ། དེ་དེ་དེ་དེ། དེ་ཨ་གོ་འགྲོ་དེ་ད་ལྐུགས་པ་འགྲོ་ད། རྫུན་མ་བཤད་ཧ་གོ་ཡོད་ས། ཨོ་ཧོ་ཨོ་ཧོ་ཨོ་ཧོ། ཨོ་ཧོ་ཨོ་ཧོ། ཨོ་ཧོ། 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 ཨོ་དེ་ཨོ་དེ། ཨོ་དེ། ཨུལ་ཊ་འགྲོ་དེ། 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 ཡ་ཡ་ཁ་ཐུག་འགྲོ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 ། འོ་དེ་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 ཤུ་ཤུ། ཨ་དེ་ཤུ་ཏག་ཏག་ར། ག་ཚོད་སྐར་མ་1་ད། 42། སྐར་མ་1་དང་42། ཕར་འགྲོ་གི་ལ་འོང་དུ་སོ་ཏག་ཏག་འོང་དུ། ད་ཡག་པོ་ཅིག་དཀྱིལ་མ་ལ་བཀར་ཏེ་དཀྱིལ་མ་ལ་བཀར་ཏེ་གྲུང་པོ་དེ་དེ་སའིཌ་ལ་ཆུང་ཨ་ར་བ་དེ། ད་ངས་སྐར་མ་4་བཞག་བཅུག་ད་ཚེ་བེ་ལ་ངས་ག་རེ་འདྲ་ལབ་ད། ཌ་བལ་དམ་ཌ་བལ་དམ་ཌ་བལ། ད་ལ་འོ་ད་གཅིག་པ་ཁྱོད་འདབ་ས་གཅིག་པ་གཅིག་པ་གཅིག་པ་མཐོང་གི་ཡོད་མེད། ཡིན་ད་ལོ་སྐོར་ར་རྒྱག་ཅིས་ཀ་སྐོར་ར་རྒྱག་ལོ། རྒྱུག་མ་དང་པོ་འདྲ་མི་འདུག་བཞག་ད་དང་པོ་རྒྱུག་མ་དང་པོ་བཞག་ད་སྐོར་ར་རྒྱག་དུས་ང་དཀའ་ལས་ཡོད་ཟེར། སྐོར་ར་རྒྱག་དུས་ང་ཚོ་ཐུག་མ་ས་རེད། ཨ་ལ་ཨོ་ཀེ་ཨོ་ཀེ། ཡིན་པས། ཨ་མ། མགྱོགས་པོ་རྒྱག་འདུག་པ་ཅི་མེད་ལ་ཁ་ཅིག་སྐོར་ར་མགྱོགས་པོ་རྒྱག་མི་འདུག་ཀྱ། སྐོར་ར་མགྱོགས་པོ་རྒྱག་མི་འདུག་ད། ཨ་མ་ཨ་མ། མ་ར་བའི་ཚོ་ད་ཚི་ལོ་ག་ད་ཚི་ད་ད་ད་འུ་ནོར་འདི་ད་འུ་ནོར། ཉ། ད་ད་ལ་སི་བེད་གོ་ར། ཉ་ཉ་ཤོ་ཤོ་ཤོ། ཨ་མ་སྐད་ཆ་ཅིག་མ་བཤད་ལོ། ཧ་ལོ་ཨ་མ་སྐད་ཆ་དེ་བཤད་རྒྱུ། ཨོ་ཨོ་ཨོ། ཤི་ཤི། ཚིག་ད་ཁོ་ང་འགྲོ་ཀལ་ཀུ་ལེ་ཤན་བྱ་ཅིག་ཡ་ཡ། ཨོ་ཡ་ཏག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 ་ལག་པ་དེ་ཡ་མ་རེད། ཡ་མ་རེད། ཡ་མ་རེད། ད་ར་ཇོ་རོམ་པ་རེད། ཡོད་ལྡབ་འདུག་ག་གཅིག་པ་གཅིག་རྐྱང་། 35། 35ལབ་ན་ད་ཇུ་མེ་ལ་ཐོབ་མ་རེད། ཇུ་མེ་ལ་ཐོབ། Winner of this. ཁོ་ཡ་ཁོ་གྲུང་པོ་ཡོད་དོ། འོ་ཚང་མ་རྩེ་ས་ར། ཁོ་ཇཇ་མེན་པུ་ར་ལེན་ངེས་ཡ། འདི་ཤིང་སྡོང་འདི་ཡོད་རེད་ལ་ར། འདི་ནི་སྒང་ནས་ཐུ་ར་ངེས་ཀྱི། སྤྱང་པོ་ཤེར་དེ་ཡ་ཁོ་ཨེ་འདྲས་ཕྱིན་འདྲས་བྱས་ནམ་ས་འོ་ར། གྲངས་ཀ་འོ་ར་རྩིས་འགྲོ་སྤ་ལ། Sorry, sorry. ད་35ཡ། སྐྱག་པ་རོ་ཏིས། रोटीज देखता है तो ऐसे ही होता है। དེ། रोटीज। འབར་དང་འབར་མི་སྲིད། དེ་ཁོ་35དང་སེ་ཀེན་60། ཨོ་ཁེ། ང་ག་ཚོད་རེད་དོ། ཨ་མ། 36རེད་ཅིག་རེད་ཤག་སེ་ཀེན་36དང་ཁ་ར་ཅིག་འདི་རེད་ཤག་ཀེག་གོ་ད་ངས་ཅིག་པ་རའིས་གོ། ཀེག་ནང་ལོགས་ཤར་ཁྱམ་ན། པ་ལ་ལ་སུ་ཤ། པ་ལ་སྐར་མ་3རེད། པ་ལ་སྐར་མ་3། པ་ལ་གོ་ར་རེད་ནི། པ་ལ་སྐར་མ་3རེད། ཇུ་མེ་ལ། ཡ་ན་ད་རེས་སྨན་བླ་དོན་གྲུབ་ལགས་ཀྱི་ཀེག་འདི་སྨན་བླ་ལ་ཐོབ་སོང་། ཟས་མི་འདུག་ཁ་སྟོང་པ་རེད། ཁ་སྟོང་པ་རེད་ཤག་ཁ་ཆུ་འདུག་ཅོག་ལེཊ་ཀེག་དཀའ་ལས་ཡོད་རྒྱ་ཡིན་ད། འདི་ཐུང་ད་དཀའ་ལས་ཡོད་རྒྱ་ཡིན་ད། རས་ལ་དེ་རས་ད་ཉན་པ། ད་ཅི་ཁ་ལག་དེ་ཡག་པོ་རག་ཡོད་མ་ར། དེ་རིང་ཀེག་རག་སོང་། མདང་དགོང་ཚབ་ཅིག་ཨ་མ། མདང་དགོང་ཇ་ཤ་མང་ཤོས་ངས་ཟོས། མདང་དགོང་པ་ལ་ཇ་ཤ་མང་ཤོས་ཟོས། དེ་རིང་ཇུ་མེ་ལ་སྤྲད་བཞིན་ཡིན་འདུག Thanks. Love you. Forever. ཞིམ་པོ་ད་ང་ཐོབ་ཡོད། ཞིམ་པ་ཨ་མ་ཐུག་པོར་ད་མ་གཅིག་མ་གཏོགས། སེ་ཀེན་1མ་གཏོགས། ཏག་ལ་ཡོང་ཡིན་པ་ང་། དེ་རིང་མང་ཤོས་དེ་རིང་མང་ཤོས་ཤིག་ནི་ཚུར་བ་མ་ར་རེད་ཤག་ཁ་ཆེ་ན་མ་ཆེ་རིང་མང་ཤོས་འགྲོ་ད་ཉེ་ག་ཅིག་ཐེ། འགྲོ་ག་ད་དེ་རིང་མྱངས་སུ་ཡ་ཡོད་སྐོར་ར་རྒྱག་སི་དེ་རིང་ད་མྱངས། ང་ཧོ་སྐོར་ར་རྒྱག་འདི། ངས་སྐོར་ར་ཡ་ཡོད་མང་པོ་རྒྱག་ཅིག་ས། ང་དགུའི་སྐོར་ཚོ་རེད། ཨ་ནི། ང་ཡང་འདི་ཨེ་རེད་འདི་ར་མང་པོ། ག་འདི་ནས་ཟ་འདོད་གེམ་ཡོད་རེད། གེམ་ཀོན་ཊི་ནིའུ་སི་ལི་སྟོན་གི་རེད་ཆོག་ར། བི་ཌིའོ་གང་ཚ་ལྟ་རོགས་བྱེད། ཨ་ནི། ཨེན་ཊར་ཊེན་བྱུང་ན་ཨ་ནི་ཡིན་གཅིག་མིན་གཅིག་ལའིཀ། ཤེར། སབ་སི་ཀ་རའིབ། Okay guys, གེམ་གཉིས་པ་དེ་ག་ལ་ན་བ་ལུན། བ་ལུན་འདུག་གསུམ་གསུམ་གར་བྱས་རེད། ཨ་ནི་བོ་ཊལ་ཕི་ལིབ་བྱས་རེད། ཝ་ཊར་བོ་ཊལ་ཕི་ལིབ་བྱས་རེད་ཡ། སུ་རྙེད་ལ་ཕི་ལིབ་དེ་ནས་གི་ལན་ད་ཨ་ནི་མགྱོགས་མགྱོགས་རྒྱུག་ར། ཕ་གི་བ་ལུན་རྐུབ་ཀྱི་གཏོར་ཡ་རེད་ཡ། པག་ལ་ནོ་གཏོར་ཡ་རེད། Okay, ད་གེམ་སི་ཊར་བྱས་ཡིན་ད། Without wasting time. ད་ཨེ་འདྲ་ཡོད་མ་རེད། གཉིས་ཆ་གཅིག་པར་རུལ་གཉིས་ཆ་གཅིག་རེད་ད། Okay. Okay. Challenge one, two, three, start. འོ་དེ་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 འོ་དེ། འོ་དེ། དེ་ཨ་མ་དེས་ཨ་མ་དེས་ཨ་མ་དེས། འོ་དེ། ཨ་ལ་ཡོད་སི། འོ་དེ་འོ་དེ། འོ་དེ། ཆུ་ཉུང་དང་། ཆུ་ཉུང་དེ། དེ་ཨ་མ་དེས། འོ་ཧོ་ཧོ། ཉེ་ཏོར། མགྱོགས་མགྱོགས་གར་སྒམ་པོ་སྒམ་པོ་ཅིག་གར། སྒམ་པོ་ཅིག་གར་ཕ་ཊ་ཕ་ཊ་གར་སི་རོ། ག་མེ་ག་མེ་ག་མེ་ར་མ་མགྱོགས། སྒམ་པོ་ཅིག་གར་གིར་ད་མགྱོགས་མགྱོགས་འདི་བྱེད་ཕི་ལིབ་བྱེད། ག་ལེ་ག་ལེ་ག་ལེ་ག་ལེ། ཤོ་པ་ལ་ཊ་རའི་བྱེད་པ་ལ་ཊ་རའི་བྱེད། ཡོང་གིར་པ་ལ་ཕི་ལིབ་བྱེད། ཤུགས་ཆེ་པ་ལ་ཤུགས་ཆེ་ཇཇ་མེན་སྟོན་བར་པ་ལ། འདི་པ་ལ་གཡོ་ཆེ་རེད། གཡོ་ཆེ་རེད། གཡོ་ཆེ་རེད། ཨོ་དེས་དེ་ཨ་མ། པ་ལ་དེས་པ་ལ་དེས་ཤོ་པ་ལ་ཤོ་པ་ལ་ཤོ་པ་ལ་ཤོ། ལཱས་ལཱས་ལཱས་གཏོར་གཏོར་ལཱས་དེ་གཏོར་གཏོར། ཨོ་ཀེ། སས་སས། ཨ་མ་ཐོབ་སོ་ཅེ་ལེན་ཇི། ཅེ་ལེན་ཇི་གཉིས་པ་དེ་ཨ་མ་ཐོབ་སོ་ར། ནེག་སི་ཚེ་རིང་ང་གཉིས་རྩིས་ར་ཨ་ནི་སུ་ཐོབ་ནི་གི་འོ་དེ་ཨ་མ་མཉམ་དུ་ཅེ་ལེན་ཇི་བྱས་རེད། ཨོ་ཀེ། སི་ཊར་ཊི་རེད་ད་ལོ། མོ་ད་ད་པེ་ཅམ་གོར་ཇ་རེ་གོར་གར་དོ་སེ། ཇ་རེ་གོར་གར་དོ་སེ། སྒམ་པོ་འདི་བྱས་རྩིས་མི་འདུག་ད་སྒམ་པོ་གཏོར་གཏོར་ནི་ཕ་གི་ནི་བཞིན་སྟོང་པ་བཞག་ཡོད་ད་ཡོ། མོ་འདི་ཅག་འདི་ས་ཆ་འདི་ཅི་བས་བརྗོད་ཅེས་སེ། ས་ཆ་འདི་ཇི་བ་ལས་ནམ་ཙོག་གོར་དེ་དེ་ལ་ར་ཨེ་ནི་བཞིན་འདེས་ཡོ། འདི་བྱས་ཊ་རའི་རེད་ཤག་འོ་ཅང་པོ་འདི་ཡོ། ཡ། རེ་ཌི་མ་ཤིན་ངེད་ལ་ཕེར་ཆུ་ར་ཡ། ཡ། གེམ་ཁ་ལ་ན་བེས་ལ་ནི་གཅིག་ཡག་འདུག་ར་གཅིག་ཡག་མི་འདུག་ར་འོ་འདི་ཡིན། ཡང་རྗེས་ལ་ཅི་རིང་བྱེད་སོང་ར། ག་ཚོད་གཅིག་གསུམ། རྐང་གཅིག་དུས་ཚོད་མི་འདུག one, two, three. ད་འདི་གོ། ཡ་མ། 1 2 3 ལ། 1 2 3. 1 དོ། གཅིག་གཅིག། བ་ར་བར་གཅིག་གཅིག་བ་ར་བར། མེ་ལ་ལ། སུ་ཐོབ་སོང་ཞེས། ཝའོ། ཡ་ཡ་བུ་ཨ་མ་དང་བུ་མོ་གཉིས་བསྡུར་ཡ་རེད་ཤག་ཡ་ཨ་མ་དང་བུ་མོ། ཅིང་ཅང་ཕེར་ད་ཕེར་ད་ལཱསི་དེ་ full and final challenge རེད་ད་དེ། Okay, okay guys, start. ཅང་ཅང་བའི་ས་ཤེ་བུཤ། བུཤ། ཚེ་རིང་བ་ཐོབ་སོང་། Okay. ད་ར་དེ་ལ་ས་ཆ་ཡ། Okay. ཡ། 1 2 3 start. Start. ཨ་དེས་ཉི་ཤུ་དེས། ཉི་ཤུ་དེས། ག་ལེ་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 ག་ལེ། ཨ་མ་ཇོས། ཡོ་དེས། ཡོ་ཡོ་དེ་དེ་དིང་དུ་དིང་དུ་ཚེ་རིང་བ་དིང་མ་དེ་པེ་ནིག་ཚེ་རིང་བ་པེ་ནིག་ཆས། ཡ་དེས་ཚེ་རིང་བ་དེས་ཚེ་རིང་བ་དེས། ཚེ་རིང་བ་ཐོབ་ཚེ་ཐོབ་ཚེ་རིང་བ་ཐོབ། གཉིས་མ་ཞིག་མེད་རེ་སོང་ས། ཚེ་རིང་བ་ཐོབ། ད་ད་འོ་ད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 ེ་ད་དེ་ད་ད་རྣམ་པ་ཚོ་ད་ད་དེ་ད་ད་བིས་ལ་རེ་ད་དེ་མི་ཁྱོད་ད་ད་ཞུ་སྟངས་མ་རེད་དེ་ད་ད། གཅིག་པ་གཅིག་རྐྱང་རྡོ་ལ་རེ་ཞུ། रोज आते हैं इस उम्मीद पे, आज जीतेंगे, कल जीतेंगे, परसों जीतेंगे, रोज हारते हैं। དེ། ཞུ་སྟངས་མ་ཤེས་ར་དེ་ལྡབ་སྐྱོར་དེ་ཨེ་རེ་ཞིག་ཐུ་ར་ལྡབ་སྐྱོར། ཨེ་ཁྱོད་རང་ཞུ་ད་ཨ་མ་ཅིག་ཞུ་ད། ཞུ་ད་གཅིག་སྟོན་གཅིག་སྟོན་གཅིག་སྟོན་ད། ཨ་མ་དེ་ཨེ་རེ་བརྡབ་ན་ཡོད་དེ་མ་མང་པོ་བཟོས་ཡིན་པ་ར་ནི། ལ་མེ་ལ་མེ་ཅིག་ཞུ་འདོན། ཡག་པོ་བྲིས་ས། ཨོ་དེ་ཟུར་རང་ཞུ་དེ་བ་ར་ཁྱོད་ཀྱོག་ཀྱོག་བྱ་བར། དེ་ཧོ་མར་ལ་ཧོ་མར་ད། ཨ་མ་གི་ཞུ་སྟངས་ནོར་ནི་ཨེ་ནི་ཨེ་ནི་ཆ་ནི་ཡ་ཨེ་ནི་ཨེ་ནི་ཆི་ཆི་ནི་ཡ་ཨེ་ནི་མཉམ་མཉམ་ཆ་རྒྱབ་དེ། དེ་དེ་ད། ཆུ་སྟོན་ཡིན། ཆུ་སྟོན། ཨོ། ཨོ་ཁེ་ད། ད་རིང་དངོས་གནས་ཁོ་རང་ཕེར། ཕེར། ཕུལ་ཕེར་ཕྱིན་ད་ཏིས་ཀོ། ཡོད་མ་རེད་ཡོད་མ་རེད་ཨ་མ་ད་ད་ད་འོ་འདི་ད་འདི་ལེན་ད་འོ་འདི་ལེན། ད་ཅེ་ལེན་ཇི་ཕེར་རེད་ལེན་ད་ད་ད་ཨ་མ་བ་ད་ད་ཀུག་ད་འདི་ས་བ་ས་ཆ་སྤྲད་ཡོད། ད་ད་ད་ས་བ་ས་ཆ་སྤྲད། ད་ཁྱེད་རང་ལས་རྒྱུ་འབྲས་ད་དེ་ཡོད་ཡོད་མ་རེད་ད་དེ་ད་དེ་ས་དེ་ཅེ་ང་ཉེ་ཐུང་ད་ང་ཤོར་ས་འོ་དེ་རེད་ད་ཡོད། ད་ཨོ་ཁེ་ཡིན་ནི་གེ་ད་འོ། ཁྱོད་ལ་ཀི་ལ་ཀི་ཞུ་ཡོད་རེད་ཇཇ་མེན་ལ་ཞུ་ཡོད་རེད་ལ་ཡིན་པ་ཁྱོད་ཀྱི་ད་འོ་ད་ཇཇ་མེན། ཨོ་ཁེ་ཨ་མ་ཡག་པོ་བཙལ་ཡིན་ད་ལོ་ཨ་མ། སྒོར་མོ་1000རེད་ད་སྒོར་མོ། སྒོར་མོ་1000ག་सवाल है। 1000का सवाल है। मॉम जीतना है, ओके, जीतना है। इसका सवाल है अभी। मेरे को तो हरा दिया, बस। अब मॉम के हाथ में है। हाँ, हाँ। शायद दे, मांग पे साथ दे, दिंगिल पेशा मांग पे साथ दे। हाँ, गेम थोप थोप नहीं, हाँ। ཡིན་ད་ད། ཡ། Okay, last full and final game. One, two, three, start. དེ། དེ། དེ་ཨ་མ་ཡིན་ད། དེ་ལོས་ཤིན། ཨོ་དེ། ཨོ་དེ་ཨོ་དེ་ཨོ་དེ། ཨོ་དེ། ཨ་མ་ཡིན་ད། ཨ་ཙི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 ། ཨ་ཙི་ཙི། ཡིན་ད་ཨ་མ་ལོས་ཤིན། ཨ་མ་པེ་ནིག་མེད་ད། ཨ་མ་པེ་ནིག་མེད་ད། ད་ཨ་མ་པེ་ནིག་བྱེད། དེ་ལོས་ཤིན། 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 ཨོ་དེ། ཨོ་དེ་ཨ་མ་ཡིན་ད། ཨ་མ་ཡིན་ད། ཨོ་དེ། དེ་དེ། ཨོ་དེ་ཨ་མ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 ། 1000 rupees. देखो आज भाई, ओ हो हो हो, སྒོར་མོ་1000རྒྱག་སོང་། བུ་མོ་གཅིག་ད་སྐྱག་སོ། ཡོད་མ་རེད་ཡོད་མ་རེད། ད་ཚར་ཚར་བཞིན་ང་ལ་དུས་ག་ལ་ཉན་མ་ས་ཧ་ལ་ས་ཇཇ་མེན་ཊི། ཨོ་ཡུ་ད་ཞུ་ཡོད་རེད། གཉིས་ཡོད་རེད། གསུམ་ཡོད་རེད། ཨོ་ཧོ། Let's go. ཨ་མ་ཐོབ་སོང་ཨ། Yes. Congratulations. Congratulations. ཡ་དེ་པཱ་ལགས་ག་ད་ཅི་པཱ་ལགས་ཨེ་ཙི་ཨ་མ་ཐོབ་ན་ཨ་མ་ཐོབ་ན་ཨ་མ་ཐོབ་ན་པཱ་ལགས་ཐོབ་པ་གཅིག་པ་རེད་ཡ། ཨ་མ་ཐོབ་ན་པཱ་ལགས་ཐོབ་པ་གཅིག་པ་རེད། ཉིས་ཆ་ཉིས་ཆ་པེ་ཤ་མཉམ་དུ་རེད་ཡ། ཐོབ་སོང་། རྣམ་པ་ཚོ། ཨོ་ཧོ། གལ་སྲིད་སྣང་བ་འགྲོ་ན་ཨ་མ་ག་རེ། སྣང་བ་འགྲོ་ན་ like, share, subscribe. Let's go. ཆར་པ་རྒྱག་འདུག་ར། ཡང་ན་གནམ་གཤིས་ཡག་པོ་མི་འདུག་རྣམ་པ་ཚོ། གལ་སྲིད་སྐད་ཡག་པོ་གོ་མེད་ན་རྣམ་པ་ཚོ་ལ་དགོངས་འགལ་ཁྱོན་ནས་མ་བཟོ་རོགས་གནང་། དེ་ག་རང་ཡིན་ཡ་རྣམ་པ་ཚོ། ཇེ་ཧིན། བོད་རྒྱལ་ལོ།